དགའ་ཤོས་ག་རེ་ཡིན། ག་རེ་དགའ་ཤོས། ག་རེ་ཡིན་ནའི་དགའ་ཤོས། དགའ་ཤོས། མོག་མོག་དགའ་པོ་ཡོད། མོག་མོག་ལ་དགའ་པོ་ཡོད་པས། མ་རེད། མེད། ག་རེ། ཉིན་མོ་བདེ་ལེགས། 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 ཡ་ཡ། ད་ངས་འདུག་སེ་ཅིག་བྲིས་བཞག་གི་ཡིན་ད། ཨོ་ཡ། མོག་མོག་ཅིག་བཞག་གི་ཡིན་ད་དེ་ལ། མ་ན་རོ་མོ་ག་མོག། མ་ན་རོ་མོ་ག་མོག་ཅིག་མོག་མོག་ཅིག་བཞག་ཡ་ཡ། ད་ང་ཚོ་ཚིག་གྲུབ་ཅིག་བཟོས་པ་ཡིན་ན། ངས་མོག་མོག་ཟས་ཡིན་ལབ་ཀྱི་ར། རེད་མ་རེད། ག་རེ་ལབ་ཀྱི་རེད། ངས་ མོག་མོག་ཟས་ཡིན། ཨོ་ཡ། མོག་མོག་ཟས་ཡིན། ཨོ་ཡ། ངས་མོག་མོག་ཟས་ཡིན་ལབ་ར། རེད་མ་རེད། ད་ངས་མོག་མོག་ཟས་ཡིན་ལབ་ཡ་དེ་རིང་པོ་བཟོ་ཡ་ཡིན་ན། ཨ་ནི་ག་རེ་བྱེད་དགོས་པ་རེད་ཟེར་དུས། མོག་མོག་ལ་ཁྱད་ཆོས་སྦྱར་ཡིན་པ། ཁ་སང་། ཡ། མོག་མོག་ག་འདྲ་ཅིག་ཟས་ཡིན་ཁྱོད་ཚོ། མོག་མོག་ཁ་ཚ་པོ། མོག་མོག་ཁ་ཚ་པོ་ཅིག་ཟས་ཡིན་པས། ཁ་ཚ་པོ། ཨ་ནི་གཞན་པ་ག་རེ་ཟས་ཡིན། ཤ་མང་པོ། ཤ་མང་པོ། ཝའོ། འདི་ཡང་ཡག་པོ་ལབ་སོང་། མོག་མོག་ཤ་མང་པོ་ཅིག་ཟས་ཡིན། མོག་མོག་མང་པོ། མོག་མོག་ཤ་ཉུང་ཉུང་ཞིག་མོག་མོག་ཤ་མེད་པ་ཞིག་ཨ་ནི་རེད། ཤ་ཉུང་ཉུང་ཞིག་ཉུང་ཉུང་ཅིག་མོག་མོག་ཁ་ལག་ཨོ་ཡ། ཨ་ནི། མོག་མོག་ཡག་མོག་མོག་ཞིམ་པོ། མོག་མོག་ཞིམ་པོ་ཅིག་ཨ་ནི་གཞན་པ། མོག་མོག་ཡག་ཤོས། མོག་མོག་ཡག་ཤོས། མོག་མོག་སྐྱུར་མ། མོག་མོག་སྐྱུར་མོ། སྐྱུར་མོ་ཞིག་ཟ་ཡིན་པས། མོག་མོག་མང་པོ་ཞིག་ཟ་ཡིན། མོག་མོག་མང་པོ་ཡིན་པས། ཨོ་ཡ། མོག་མོག་མང་པོ་ཞིག་ཟ་ཡིན། མོག་མོག་ཉུང་ཉུང་སྐྱུར་མོ། མོག་མོག་ཉུང་ཉུང་། མོག་མོག་ཉུང་ཉུང་ཞིག་ཨོ་ཡ། ཡ། ཉུང་ཉུང་ཞིག་མོག་མོག་ཆེན་པོ་ཞིག་ཟ་ཡིན། མོག་མོག་ཆེན་པོ་ཞིག་ཟ་ཡིན། མོག་མོག་གོང་ཆེ་ཞིག་ཟ་ཡིན། ཨོ་ཡ། གོང་ཆེན་པོ་ཞིག་ཟ་ཡིན་པས། མོག་མོག་གོང་ཉུང་ཉུང་ཟ་ཡིན། ཨོ་ཡ། གོང་ཁེ་པོ། ཨོ་ཡ། གོང་ཁེ་པོ་ལབ་ན་ཨོ་ཅི་ཆགས་ཡིན་ད། ལའོ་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 གསུངས་ད། མོག་མོག་ཆུང་ཆུང་ཅིག་ཟ་ཡིན་པས། ཨོ་ཡ། མོག་མོག་ཆུང་ཆུང་ཅིག་ཨོ་ཡ། ཆུང་ཆུང་ཅིག་ཟ་ཡིན། ད་དུང་ཡོད་པས། མོག་མོག་ཆུང་ཆུང་ཅིག་ཟ་ཡིན། ཨ་ནི་མོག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 ་ཕྱེད་ཀ་ཞིག་མོག་མོག་ཕྱེད་ཀ་ཞིག་ཨོ་ཡ། ཨོ་ཡ། ད་ཆ་འགྲོ་མི་ཕྱེད་ད་ཕྱེད་ཀ་མོག་མོག་ཕྱེད་ཀ་ཞིག་ཟ་ཡིན། མོག་མོག་ཚང་མ་ཟ་ཡིན། མོག་མོག་ཚང་མ་ཟ་ཡིན། ཨོ་ཡ། ཨོ་ཡ། མོག་མོག་ཚང་མ། པི་ལེཊ་གཅིག་ཟ་ཡིན། ཨ་ནི་སྡེར་མ་གཅིག་ཨོ་ཡ། པི་ལེཊ་གཅིག་སྡེར་མ་གཅིག་ཨོ་ཡ། སྡེར་མ་གཅིག་ཨོ་ཡ། སྡེར་མ་གཅིག་ཟ་ཡིན། ཨ་ནི་མོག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 ་ག་འདྲས། སྡེར་མ་ཕྱེད་ཀ་ཟ་ཡིན། མོག་མོག་སྡེར་མ་ཕྱེད་ཀ་ཨོ་ཡ། ལྕགས་མོ། མོག་མོག་སྡེར་མ་ཕྱེད་ཀ་ཞིག་ཟ་ཡིན། ཨོ་ཡ། མོག་མོག་སྡེར་མ་ཕྱེད་ཀ་ཞིག་ཟ་ཡིན། ད་དུང་ཡོད། མོག་མོག་སྡེར་མ་ལྔ། ད་གཅིག་དང་གཉིས་གསུམ་བཞི་ཆ་ཚང་ཡིན། མོག་མོག་བྱ་ཤ་ཟ་ཡིན། མོག་མོག་བྱ་ཤ་མོག་མོག་ཟ་ཡིན། བྱ་ཤ་མོག་མོག་ཟ་ཡིན། བྱ་ཤའི་མོག་མོག་ཟ་ཡིན་ཟེར་ན་འདི་སྒང་ལ་ཡར་སྦྱར་གི་རེད་བ། ད་འོག་ལ་ཡིན་ད་འོག་ལ། མོག་མོག་ཁ་ཚ་པོ་ཟ་ཤག་མོག་མོག་ཤ་མང་པོ་ཅན་ཞིག་ཟ་ཤག་མོག་མོག་ཤ་ཉུང་ཉུང་ཅན་ཞིག་ཟ་ཤག་མོག་མོག་ཞིམ་པོ་ཟ་ཤག་མོག་མོག་ཡག་ཤོས་ཟ་ཤག་མོག་མོག་མང་པོ་ཟ་ཤག་མོག་མོག་ཉུང་ཉུང་ཟ་ཤག་མོག་མོག་ཆེན་པོ་ཟ་ཤག་མོག་མོག་གོང་ཆེན་པོ་ཟ་ཤག་མོག་མོག་ཆུང་ཆུང་ཟ་ཤག་མོག་མོག་ཕྱེད་ཀ་ཟ་ཤག་མོག་མོག་ཚང་མ་ཟ་ཤག་མོག་མོག་སྡེར་མ་གཅིག་ཟ་ཤག་མོག་མོག་སྡེར་མ་ཕྱེད་ཀ་ཟ་ཤག་ཨ་ནི་ད་དུང་། མོག་མོག་ཉུང་ཉུང་། གོང་ཁེ་པོ། ཨོ་ཡ། མོག་མོག་གོང་ཁེ་པོ་ལ་ད། མོག་མོག་གོང་ཁེ་པོ་ཞིག་ཟ་ཡིན། ཨ་ནི། མོག་མོག་རྡོ་ཨ་ལ་མོག་མོག་སྐད་གྲགས་ཆེ་ཤོས་དེ་ག་ལ་ཡོད་རེད། ཁེ་ན་ཌ། ཁེ་ན་ཌ། ཚང་མ་ཤོད་སོང་ག་ཁེ་ན་ཌ་རེད་ཤག་མོག་མོག་སྐད་གྲགས་ཆེན་པོ། མོག་མོག་སྐད་གྲགས་ཆེན་པོ། ཨོ་ཡ་ཡ། མོག་མོག་སྐད་གྲགས་ཆེན་པོ་ཞིག་ཟ་ཡིན། མོག་མོག་ཨ་ནི། མོག་མོག་མང་པོ་ཞིག་གོང་ཆེན་པོ་ལབ་ཚར་སོང་། ཨ་མ་ནི་མོག་མོག་གོང་ཁེ་པོ་ཅིག་ལབ་ཚར་སོང་། ད་འགྲིག་ཁྱེད་ཅག་རྒྱགས་པ། ཨོ་ཡ། རྒྱགས་པ་ཟ་ཡིན། ཨོ་ཡ། ད་ང་ཚོ་ལབ་ཀྱིན་ད། ངས་མོག་མོག་ཟས་ཡིན་ཟེར་གྱི་བ། རེད་མ་རེད། ངས་མོག་མོག་ཟས་ཡིན་ལབ་ཡ་དེ་ལ་མཉམ་དུ་ལ་ཡ། ངས་མོག་མོག་ཟས་ཡིན། ཟས་ཡིན། ངས་མོག་མོག་ཁ་ཚ་པོ་ཞིག་ཟས་ཡིན། ངས་མོག་མོག་ཤ་མང་པོ་ཅན་ཞིག་ཟས་ཡིན། ངས་མོག་མོག་ཤ་ཉུང་ཉུང་ཅན་ཞིག་ཟས་ཡིན། ངས་མོག་མོག་ཞིམ་པོ་ཞིག་ཟས་ཡིན། ངས་མོག་མོག་ཡག་ཤོས་ཤིག་ཟས་ཡིན། ངས་མོག་མོག་མང་པོ་ཟས་ཡིན། ངས་མོག་མོག་ཉུང་ཉུང་ཟས་ཡིན། ངས་མོག་མོག་ཆེན་པོ་ཟས་ཡིན། ངས་མོག་མོག་གོང་ཆེན་པོ་ཟས་ཡིན། ངས་ ཟས་ཡིན། ངའི་རྨོ་མོ་སྡེར་མ་ཕྱེད་ཀ་ཟས་ཡིན། ངའི་རྨོ་མོ་སྒོང་ཁེ་པོ་ཞིག་ཟས་ཡིན། ངའི་རྨོ་མོ་སྐད་གྲགས་ཆེན་པོ་ཞིག་ཟས་ཡིན། ལ་ནི་འོ་དེ་སུ་རེད་ད། དེ་འདྲ་བྱས་ན་ཁྱད་ཆོས་ག་ཚོད་སྦྱར་སོང་། གཅིག་གཅིག་སྦྱར་སོང་། རྨོ་མོ་ཁ་ཚ་པོ། ད་ཡ་རྨོ་མོ་ད་ཁྱད་ཆོས་སྦྱར་ན་ག་རེ་ཤག་རྨོ་མོ་ཁ་ཚ་པོ། རྨོ་མོ་ཤ་མང་པོ་ཡོད་པ། རྨོ་མོ་ཤ་ཉུང་ཉུང་ཅན། རྨོ་མོ་ཞིམ་པོ། རྨོ་མོ་ཡག་ཤོས། རྨོ་མོ་མང་པོ། རྨོ་མོ་ཉུང་ཉུང་། རྨོ་མོ་ཆེན་པོ། རྨོ་མོ་གོང་ཆེན་པོ། རྨོ་མོ་ཆུང་ཆུང་། རྨོ་མོ་ཕྱེད་ཀ་རྨོ་མོ་ཚང་མ། རྨོ་མོ་སྡེར་མ་གཅིག་རྨོ་མོ་སྡེར་མ་ཕྱེད་ཀ་རྨོ་མོ་གོང་ཁེ་པོ། རྨོ་མོ་སྐད་གྲགས་ཆེན་པོ་ཟེར། འོ་དེ་ཁྱད་ཆོས་སྦྱར་སོང་ཨ། ད་གཉིས་གཉིས་སྦྱར་ནས་འགྲོ་ཐུབ་ས་རེད། ཨ་ཡ། ངའི་རྨོ་མོ་ ངའི་རྨོ་མོ་ཁ་ཚ་པོ་ཤ་མང་པོ་ཅན་ཞིག་ཟས་ཡིན། ངའི་རྨོ་མོ་ཤ་ཉུང་ཉུང་ཅན་ཞིམ་པོ་ཞིག་ཟས་ཡིན། ངའི་རྨོ་མོ་ཡག་ཤོས་རྨོ་མོ་མང་པོ་ཟས་ཡིན། ངའི་རྨོ་མོ་ཉུང་ཉུང་ཆེན་པོ་གཅིག་ཟས་ཡིན། ངའི་རྨོ་མོ་གོང་ཆེན་པོ་ཆུང་ཆུང་ཞིག་ཟས་ཡིན། དེ་འདྲ་ཡོད་ལ། རྨོ་མོ་གོང་ཆེན་པོ་ཅིག་ཆུང་ཆུང་མ་གཏོགས་མེད་ཀྱི་དེ་འདྲ། ངའི་རྨོ་མོ་གོང་ཆེན་པོ་ཆུང་ཆུང་ཞིག་ཟས་ཡིན། ངའི་རྨོ་མོ་ཕྱེད་ཀ་ད་ཕྱེད་ཀ་ཟ་ཡིན་ལ་མེད་མ་གཏོགས་ཡོད་མ་རེད་བ། ཕྱེད་ཀ་ཟ་ཡིན། ངའི་རྨོ་མོ་ཚང་མ་ཟས་ཡིན། འདི་ཚོ་རྡོག་རྡོག་རྡོག་རེད་ད། ངའི་རྨོ་མོ་སྡེར་མ་གཅིག་ཟས་ཡིན། ད་འདི་ཚོ་ཆ་ཚང་འདི་འདྲའི་ཕ་ལ་ཡིན། ངའི་རྨོ་མོ་ཤ་མང་པོ་ཅན་ཕྱེད་ཀ་ཞིག་ཟས་ཡིན། ངའི་རྨོ་མོ་ཤ་ཉུང་ཉུང་ཅན་ཚང་མ་ཟས་ཡིན། ངའི་རྨོ་མོ་ཞིམ་པོ་སྡེར་མ་གཅིག་ཟས་ཡིན། ངའི་རྨོ་མོ་ཡག་ཤོས་སྡེར་མ་ཕྱེད་ཀ་ཟས་ཡིན། ངའི་རྨོ་མོ་མང་པོ་གོང་ཁེ་པོ་ཞིག་ཟས་ཡིན། ངའི་རྨོ་མོ་ཉུང་ཉུང་སྐད་གྲགས་ཆེན་པོ་ཞིག་ཟས་ཡིན། ཕར་སྦྱར་རེད་དོ། ད་ང་ཚོ་ཁྱད་ཆོས་གཞན་པ་ཅིག་ག་རེ་སྦྱར་ཡ་ཡོད་རེད་ཟེར་ན། སྔོན་ལ་ཡ་སྦྱར་ཡ་ཡོད་མ་རེད། རེད། རྨོ་མོ་དེ་ག་རེ་ག་འདྲ་འདྲ་བོ་རྨོ་མོ། ཤ་མང་པོ་ཡོད་པའི་རྨོ་མོ། ཤ་མང་པོ་མེད་པའི་རྨོ་མོ། འོ་ཡ་ད་ཡིན་ད་ཡིན་ད་ཀྱང་ཀྱང་སུ་ལབ་ཤོག་ཨ། ཤ་མང་པོ་ཡོད་པའི་རྨོ་མོ། འོ་ཡ་ཤ་མང་པོ་ཡོད་པའི་རྨོ་མོ་ཟེར་ཡིན། ཨ་ནི་གཞན་པ། ངའི་རྨོ་མོ་ཤ་ཉུང་ཉུང་ཡོད་པའི་ཟེར་ཡིན། ཨ། ངའི་བག་ལེབ་ཤ་མང་པོ་བག་ལེབ་རྨོ་མོ་ཆུང་ཆུང་ཞིག་ཟེར། ཤ་མང་པོ་ཡོད་པའི་རྨོ་མོ་བྱས། ཨ་ནི་རྨོ་མོ་དེ་སུས་བཟོས་རྒྱུ། ཨ་མ། ཨ་མ་ལགས་ཀྱིས་བཟོས་པའི། ཨ་མ་ལགས་དང་པཱ་ལགས་ལ། ཨ་མ་ལགས་དང་། པཱ་ལགས། ཨ་མ་ལགས་ཀྱིས་བཟོས་པའི་རྨོ་མོ། འོ་ཡ། ཨ་ནི་གཞན་པ། པཱ་ལགས་ལགས་ཀྱིས་བཟོས་པའི་རྨོ་མོ། པཱ་ལགས་ཀྱིས་བཟོས་པའི་འདི་ལ་ཐོག་ཤེས་ཀྱི། པཱ་ལགས་ཀྱིས་མ་ལབ་ན་ཉན་གི་ར། པཱ་ལགས་ཀྱིས་བཟོས་པའི་རྨོ་མོ། འོ་ཡ། ཨ་ཞང་ཨ་ནི་ཨ་ནི། ད་འདི་ད་མང་པོ་ད་ཆ་ཚང་བལྟས་འགྲོ་ད་ད་གཞན་པ་གཞན་པ་གཞན་པ། ཨ་ནི། ཤ་མང་པོ་ཡོད་པའི་རྨོ་མོ། ཤ་མང་པོ་ཡོད་པའི་རྨོ་མོ། ཨ་མ་ལགས་ཀྱིས་བཟོས་པའི་རྨོ་མོ། བག་ལེབ་ཉུང་ཉུང་ཡོད་པའི་རྨོ་མོ། བག་ལེབ་སྲབ་པོ་ཡོད་པའི། པགས་པ། པགས་པ་འདི་ག་རེ། པགས་པ་སྲབ་པོ། སྲབ་པོ་རེད་བ། པགས་པ་སྲབ་པོ་ཡོད་པའི་རྨོ་མོ། ཀྲབ་ཀྲབ་ལབ་པ་ད། པགས་པ་ཀྲབ་ཀྲབ་པགས་པ་སྲབ་པོ་ཡོད་པའི་རྨོ་མོ། རྨོ་མོ་སྒོར་སྒོར་ཡོད་པའི་རྨོ་མོ། ཨོ་བཟོ་དབྱིབས། ཨ་ནི་དབྱིབས་སྒོར་སྒོར་ཅན་གྱི་དབྱིབས། སྒོར་སྒོར། སྒོར་སྒོར། ཡོད་པའི། སྒོར་སྒོར་ཡོད་པའི། རྨོ་མོ། ཡོད་པའི་རྨོ་མོ། ཨ་ནི་གཞན་པ། ཨ་ནི། གཅིག་འདུག་གི་ལ་རྨོ་མོ་འདི། ཨ་ནི། ཨ་ནི། པེ་ཤ་སྤྲད་དགོས་ས་དེ་རེད་པས་རིན་མེད་དུ་གནང་བས། རིན་མེད། རིན་མེད་རེད་བ། རིན་མེད་དུ་གནང་བས་རེད། པེ་ཤ་སྤྲད་མི་དགོས་ངེས་དེ་རེད། རིན་མེད། ར་གི་གུ་རི་མ་རེད། རིན་མེད་དུ་གནང་བས། ཨ་ལས་སོ་སོ་ནང་བཟོ་རྒྱུ་རེད། ཨ་ཡ་རིན་མེད་དུ་གནང་བའི་རྨོ་མོ། ཨ་ནི་གཞན་པ། གཞན་པ་ཡོད། རིན་མེད་དུ་གནང་བའི་རྨོ་མོ། ཨ་ནི། ཨ་ནི། ནང་ནས། ནང་ནས་བཟོས་པའི་རྨོ་མོ། ད་འདི་ད་ག་རང་ཡིན་པ་ཞིག་ཨ་མ་ལགས་ཀྱིས་བཟོས་པ། པཱ་ལགས་ཀྱིས་བཟོས་པ། ནང་ནས་བཟོས་པ། ཨ་ཞང་ལགས་ཀྱིས་བཟོས་པ། ཅོ་ཅོ་གིས་བཟོས་པ། ཨ་ཅག་གིས་བཟོས་པ་ར་ཆ་ཚང་ཚང་། ཨ་ལས་ཁྲོམ་ནས་ཉོས་པའི་མོག་མོག་ཨ་ཡ། ཐ་ར་བཏགས་ཐ་ན་རོ་ཐོ་མ་ཐོམ། ན་ས་ནས། ཉ་ན་རོ་ཉོ་ས་ཉོས་པའི། ཁྲོམ་ནས་ཉོས་པའི་མོག་མོག་ད་དེ་ཡིན་པ། ད་ཡིན་ད་ང་ཚོ་ད་ད། ཤ་མང་པོ་ཡོད་པའི་ངས་ཟེར་བ། ངས་ཤ་མང་པོ་ཡོད་པའི་མོག་མོག་ཁ་ཚ་པོ་ཆུང་ཆུང་ཞིག་ཟས་ཡིན། ཨ་ཡ། ངས་ཨ་མ་ལགས་ཀྱིས་བཟོས་པའི་མོག་མོག་ཤ་མང་པོ་ཅན་ཕྱེད་ཀ་ཞིག་ཟས་ཡིན། ངས་པཱ་ལགས་ཀྱིས་བཟོས་པའི་མོག་མོག་ཤ་ཉུང་ཉུང་ཅན་ཚང་མ་ཟས་ཡིན། ངས་ཨ་ནི་དབྱིབས་སྒོར་སྒོར་ཡོད་པའི་ཨ་ནི་མོག་མོག་ཞིམ་པོ་སྡེར་མ་གཅིག་ཟས་ཡིན། ངས་རིན་མེད་དུ་གནང་བའི་མོག་མོག་ཞིམ་པོ་སྡེར་མ་ཕྱེད་ཀ་ཟས་ཡིན། ངས་ཁྲོམ་ནས་ཉོས་པའི་མོག་མོག་མང་པོ་གོང་ཁེ་པོ་ཞིག་ཟས་ཡིན། ཨ་ལོ་ཆེ་ནི་མ་འདྲ། ལས་སླ་བོ་རེད་དོ། ལ་གཅིག་ལ་ཟེར་མ་ནས། ཨ་ལེ། ག་རེ་ལ། འདི་མ་འདི་གཅིག་ཁོ་དོ་ཡིན། འདི་འདི་གཅིག་ལ་ལ། ཡ། ངས་ཁྲོམ་ནས་ཉོས་པའི་མོག་མོག་གོང་ཆེན་པོ་སྐད་གྲགས་ཆེན་པོ་ཞིག་ཟས་ཡིན། ག་རེ་ལ་ལ་རེད་དོ། ཁྱད་ཆོས་སྒང་ལ་སྦྱར་འོག་ལ་སྦྱར་སྒང་ལ་སྦྱར་འོག་ལ་སྦྱར་དུ་བྱས། ཡང་བསྐྱར་གཅིག་བྱས་ནས་འགྲེལ་བ་བྱེད། གཡག་ཤ། གཡག་ཤ་ཟ་གི་ཡ། གཡག་ཤ་ཡིན་ན་བོད་ལ་ཡིན། བ་ལང་གི་ཤ་ཟ་གི་ཡོད་གི་ལ། བ་ལང་གི་ཤ་ཟ་གི་ཡ། ཨ་ལེ། གླང་ཤ་ཟ་གི་ཡོད། ཨ་ལེ། ཤ་གཞན་པ་ག་རེ་ག་རེ་ཟ་གི་ཡོད། བྱ་ཤ། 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 ཉ་ཤ། ཉ་ཤ། བ་ཕྱུགས་ཤ། བ་ཕྱུགས་ཤ། སྟག་གི་ཤ། ལ་བ་ཕྱུགས་ཤ། ར་ཡི་ཤ་འདི་ལ་ཟ། འདི་ལ་འདི་གི་ཤ་ཞིམ་པོ་མི་འདུག་གི་ལ། ཤ་བ་ཡི་ཤ་ཞིམ་པོ་མི་འདུག་ཟེར། གཅིག་ཟས་འདི་གི་ལ་ཕྲུ་གུ་སྐྱུ་རུ་བྱས། ང་ཚོ་དཀྱིལ་མ་འདི་དགེ་རྒན་བཞག་གིན་འདུག་རེད་ཡ། ད་འུ་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། ད་དགེ་རྒན་འདི་དཀྱིལ་མ་ལ་བཞག་སོང་ཨ། ད་འདི་དགེ་རྒན་འདི་དཀྱིལ་མ་ལ་བཞག་ནས་དེའི་ཁྱད་ཆོས་དེ་ཚོ་ཁྱེད་རང་ཚོ་སྦྱར་ཡ་ཡིན་ད། ཨ་ནི་ཁྱད་ཆོས་སྔོན་མ་དེ་ཚོ་ཡང་འགྲོ་བ་ནས་སྦྱར། འོ་ཡ། ད་དང་པོ་ཁྱད་ཆོས་འོག་ལ་སྦྱར། ཡ། དགེ་རྒན་ག་འདྲས་འདྲ་བོ། དགེ་རྒན་བཟང་པོ། དགེ་རྒན་བཟང་པོ། ཡ། དགེ་རྒན་བཟང་པོ། ཨ་ནི་གཞན་པ་དགེ་རྒན། རྒན་ལགས་ཡག་པོ། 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 རྒན་ལགས་ཤེས་ཡོན་ལྡན་པའི། རྒན་ལགས་ཡག་པོ། ཨ་ནི། རྒན་ལགས་ཤེས་ཡོན་ལྡན་པ། རྒན་ཤེས་ཡོན་ལྡན་པ། རྒན་ལགས་སེམས་ཡག་པོ། སེམས་བཟང་པོ། ལྷག་བསམ་ཆེ་བའི་དགེ་རྒན། ཨོ་ཡ། དང་པོ་ཁྱད་ཆོས་རྗེས་ལ་ཡིན་ད་རྗེས་ལ། སེམས་བཟང་པོ་ཟེར། སེམས་ཡག་པོ། ཨོ་ཡ། ཨ་ནི་དགེ་རྒན། རྒན་ལགས་རྩ་ཆེན་པོ། རྒན་ལགས་རྩ་ཆེན་པོ། ཨོ་དེ་འདྲས་ཡོད་རེད། དགེ་རྒན་རྩ་ཆེན་པོ་དེ་འདྲས། ཡོད་རེད་གོ། དཔེ་ཡག་པོ། སུ་རེད་དཔེར་ན། ཨོ་འདི་ལ། ཨ་ཡ། རྒན་རྩ་ཆེན་པོ། ཨ་ནི། རྒན་ལགས། སུ། རྒན་ལགས། ད་མ་ད་ལྟ་ནས་བོད་གཞུང་ལས་བྱེད་བཏང་དགོས་ཡ་དེ་རེད། དེ་འདྲ་སུ་མ་ཤེས་པ་མ་རེད། ད་ལྟ་ནས་དེ་འདྲ་བཤད་ཤེས། རྒན་ལགས་རྩ་ཆེན་པོ་ར། རྒན་ལགས་རྩ་ཆེན་པོ། ཨ་ནི། རྒན་ལགས་བཀའ་དྲིན་ཆེན་པོ། རྒན་ལགས་བཀའ་དྲིན་ཆེན་པོ། ཡག་པོ་འདུག་རྒན་ལགས་བཀའ་དྲིན་ཆེན་པོ། ཨོ་ཡ་ཡ། བཀའ་དྲིན་ཆེན་པོ། རྒན་ལགས་བཀའ་དྲིན་ཆེན་པོ། དགེ་རྒན་བཀའ་དྲིན་ཆེན་པོ། རྒན་ལགས་ལྷག་བསམ་བཟང་པོ། རྒན་ལགས་ལྷག་བསམ། བཟང་པོ། ལྷག་བསམ་བཟང་། ལྷག་བསམ་ལྡན་པ། ཨོ་ཡ། ལྷག་བསམ་ལྡན་པ། ཨ་ནི་གཞན་པ། དགེ་རྒན་ག་འདྲས། དགེ་རྒན་ཡག་པོ། དགེ་རྒན་ག་འདྲས། ད་དགེ་རྒན་ལ་ཁྱད་ཆོས་ག་རེ་སྦྱར་བྱ་རེད། དགེ་རྒན། ཡ་ཡ་ཡ། གསུངས་གསུངས། དགེ་རྒན་ཕྱུག་པོ། དགེ་རྒན་ཕྱུག་པོ་དེ་འདྲས་ཡོད་རེད། ཨོ་ཡ། དགེ་རྒན་ཡག་པོ། དགེ་རྒན་ཕྱུག་པོ་ཡོད་རེད། དགེ་རྒན་གཅིག་ག་རེ་ཡག་ཤོས་ག་རེ་དགོས་རེད་ཨ། དགེ་རྒན་ཡག་པོ་ལབ་ནས། རྒན་ལགས་ཕྱུག་པོ་རེད་འདུག་རྒན་ལགས་ཕྱུག་པོ་རེད་འདུག་ཨོ་རྒན་ལགས་ཕྱུག་པོ་རེད་ད། དེ་ཡག་པོ་ལབ། རྒན་ལགས་མཁས་པ། ཨོ་ཡག་པོ་ལབ་སོང་། རྒན་ལགས་མཁས་པ། ཨ་ནི། རྒན་ལགས་མ་གཏོགས་ཡོད་རྒན་ལགས་ཡག་པོ། རྒན་ལགས་མ་གཏོགས་ངས། མ་གཏོགས་ཁྱེད་དེ་ཡག་པོ་འདུག་ཕྲུ་གུ་ཕྲུ་གུ་ལ་མེད་ན་ཁྱེད། ཕྲུ་གུ་ལ་ཡག་པོ། རྒན་ལགས་ཕྲུ་གུ་ལ་བསླབ་བྱ་སྟེར་མཁན། ཡག་པོ་ལ་ཕྲུ་གུ་ལ། ཨོ་ཡ་ཡ། རྒན་ལགས་ཕྲུ་གུ་ལ་བསླབ་བྱ་སྟེར་མཁན། རྒན་ལགས་ཕྲུ་གུ་ལ་བསླབ་བྱ་སྟེར་མཁན། རྒན་ལགས་ཕྲུ་གུ་ལ་བསླབ་བྱ། ང་དགེ་རྒན། དགེ་རྒན་གྱིས་ཕྲུ་གུ་ལ་བསླབ་བྱ་སྟེར་མཁན། རྒན་ལགས་དགེ་རྒན་གྱིས་ཕྲུ་གུ་ལ་བསླབ་བྱ་སྟེར་མཁན། རེད་རེད་རེད། ད་ཆ་ཚང་ཡིན་པ་བྱས། ད་ང་ཚོ་ང་ལ་ ལ་དགེ་རྒན་ཞིག་ཡོད་ཡིན་ད། ཚིག་གྲུབ། ང་ལ་དགེ་རྒན་ཞིག་ཡོད། ང་ལ་དགེ་རྒན་བཟང་པོ་ཞིག་ཡོད། ང་ལ་དགེ་རྒན་ཡག་པོ་ཞིག་ཡོད། ང་ལ་དགེ་རྒན་སེམས་ཡག་པོ་ཞིག་ཡོད། ང་ལ་དགེ་རྒན་རྩ་ཆེན་པོ་ཞིག་ཡོད། ང་ལ་དགེ་རྒན་བཀའ་དྲིན་ཆེན་པོ་ཞིག་ཡོད། ང་ལ་དགེ་རྒན་ལྷག་བསམ་ལྡན་པ་ཞིག་ཡོད། ང་ལ་དགེ་རྒན་ཕྱུག་པོ་ཞིག་ཡོད། ང་ལ་དགེ་རྒན་མཁས་པ་ཞིག་ཡོད། ང་ལ་དགེ་རྒན་མ་རྡུང་མཁན་ཞིག་ཡོད། དེ་ཚོ་ཚང་མ་ལ་ཁྱེད་ཀྱིས་ག་རེ་ཆགས་སོང་། རྗེས་ལ་སྦྱར་སོང་། ད་ཁྱེད་ཀྱིས་གཉིས་གཉིས་སྦྱར་ལ། ང་ལ་རྒན་ལགས། ར། ཀོང་པོ། ཁྱེད་ཀྱིས་གཉིས་ཀྱིས་ཀོང་པོ་བ་ཞིག་ཡོད། འོ་རེད། དེ་ག་ང་ལ་དགེ་རྒན་སྐུ་ཞབས་ཅིག་ཡོད། ད་ག་རེ་ལབ་ན་འགྲིག་ད་ང་ལ་དགེ་རྒན་གཉིས་གཉིས་ད། ང་ལ་དགེ་རྒན་བཟང་པོ་ཡག་པོ་ཞིག་ཡོད། ང་ལ་དགེ་རྒན་སེམས་ཡག་པོ་རྩ་ཆེན་པོ་ཞིག་ཡོད། ང་ལ་དགེ་རྒན་བཀའ་དྲིན་ཆེན་པོ་ ལྷག་བསམ་དང་ལྡན་པ་ཞིག་ཡོད། ང་ལ་དགེ་རྒན་ཕྱུག་པོ་ མཁས་པ་མ་རྡུང་མཁན་ཞིག་ཡོད། ཨ་བ། འགྲིག་སོང་། ཨོ་དེ་འདྲ་བྱས་ནས། འགྲིག་སོང་། ད་ཁྱེད་ཚོས་གཉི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 ས་མར་སྦྱར་འགྲོ་སོང་། ད་ང་ཚོས་ཁྱེད་ཚོས་གཅིག་སྒང་ལ་ཡར་སྦྱར་གྱི་ཡིན། ད་ག་འདྲས་དགེ་རྒན་ག་འདྲས་ཡོད་པ། དགེ་རྒན་ལྷག་བསམ་བཟང་པོ། ཨོ་ཡ། ཡི་གེ་ཡག་པོ་སློབ་པས་ཡ། རྒན་ལགས་ལྷག་བསམ་བཟང་པོ། ཡི་གེ་ཡག་པོ་སློབ་པས་རེད་བ། ད་སྤུ་གུ་ཆུང་ཆུང་པ་བས། ཡི་གེ་ཡག་པོར། ཨ་ནི། རྒན་ལགས་ལྷག་བསམ་ལྡན་པའི་དགེ་རྒན། ཨོ་ཡ་ཡ་འགྲིག་འདུག་འགྲིག་འདུག་ལྷག་བསམ། དང་པོ་ཧ་ལ་ཤ། ཡི་གེ་ཡག་པོ་སློབ་པའི་དགེ་རྒན་བྱས། ཨ་ནི་ལྷག་བསམ་ལྡན་པ་ལ་ཡིན་པས། ཡིག་གཟུགས་ཡག་པོ། ཡིག་གཟུགས་ཡག་པོ་ཡོད་པས། ཨོ་ཡ། ཡིག་གཟུགས་ཡག་པོ་ཡོད་པས། རྒན་ལགས། ཡིག་གཟུགས། ཡིག་གཟུགས་ཡག་པོ་བསླབ་པའི། ཡིག་གཟུགས་ལེགས་པས། ཡ་ཡིག་གཟུགས་ལེགས་པས། ཡིག་གཟུགས་ཡག་པོ་ལ་ལྷག་བསམ་བཟང་པས། ལྷག་བསམ་བཟང་བས་ཡག་པོ། དགེ་རྒན་བཟང་པོ། ཨོ། ལྷག་བསམ་བཟང་བའི་དགེ་རྒན་བྱས། ད་དུང་ཁྱད་ཆོས་ག་རེ་ཡོད། ལ་ད་བཀའ་སློབ་གནང་བའི། ཨོ་ཡ། འོ་ཀ་ཀ་ས་ལ་ད་ལ་ན་རོ་སློབ་པ་སློབ་བཀའ་སློབ་གནང་བའི་དགེ་རྒན། ཕྲུ་གུ་ལ་ཕྲུ་གུ་ལ་བསླབ་བྱ་གནང་བའི་དགེ་རྒན། དེ་ལ་འཇོག་ཚང་ཡོད་དོ་ཡོད་མ་རེད། ཡོད་རེད། སུ་རེད་དེ་ལ་འཇོག་ཚང་། སློབ་སྦྱོང་། ཨོ་ཡ་ཨ་ནི་སྒྲུང་མང་པོ་ཤེས་ཏེ། སྒྲུང་མང་པོ། ཨ་ནི་སྒྲུང་མང་པོ་ཤེས་པའི་ནི་དགེ་རྒན། བསླབ་བྱ་ལ་སེམས་པ་དགེ་རྒན་ཡག་པོ་བསླབ་པའི། ལ་བསླབ་བྱ་གནང་བའི། ཨོ་ཡ་བསླབ་བྱ་གནང་བའི། བཀའ་སློབ་གནང་བའི་ལབ་ལབ་ས་ཞིག་རྩོད་པ་བསླབ་པའི་རྩོད་པ་བསླབ་པའི་དགེ་རྒན། རྩོད་པ། རྩོད་པ་བསླབ་པའི་རྩོད་པ་བསླབ་པའི་ཨོ་ཡ། རྩོད་པ་སློབ་པའི། དགེ་རྒན་གྱི་ལག་པ་ལ་ག་རེ་འཁྱེར་གྱི་འདུག་ས་སྨྱུག་ས་སྨྱུག་ཨོ་ཡ་ཡ་ས་སྨྱུག་འཁྱེར་པའི། ས། རྒྱུག་པ་འཁྱེར་པའི་དགེ་རྒན། ས་སྨྱུག་ཐོགས་པའི། ས་སྨྱུག་ཐོགས་པའི་དགེ་རྒན། རྒྱུག་པ་ཤ་ཉེ་དེ། ཨོ་ཡ་ཡ། ཨོ་ཡ། དབྱུག་པ། དབྱུག་པ་ཨ་ནི། དབྱུག་པ་འཛིན་པའི། ཨོ་ཡ་ཤེས་ཡོན་ཡོད་པའི་རོ། ད་ཐ་མ་དེ་ཡིན་ད་ཡ་ད་དེ། ཤེས་ཡོན་ཡོད་པའི་ཡ། ཨོ་སོང་ད། དང་པོ་ང་ཚོ་འདི་གཅིག་ལ། ང་ལ་དགེ་རྒན་ཞིག་ཡོད་རེད་བ། ཚིག་གྲུབ་འདི་ཡིན་པ། ང་ལ་ཡི་གེ་ཡག་པོ་སློབ་པའི་དགེ་རྒན་ཞིག་ཡོད། ང་ལ་ཡིག་གཟུགས་ལེགས་པའི་དགེ་རྒན་ཞིག་ཡོད། ང་ལ་ལྷག་བསམ་བཟང་བའི་དགེ་རྒན་ཞིག་ཡོད། ང་ལ་བཀའ་སློབ་གནང་བའི་དགེ་རྒན་ཞིག་ཡོད། ང་ལ་སྒྲུང་མང་པོ་ཤེས་པའི་དགེ་རྒན་ཞིག་ཡོད། ང་ལ་རྩོད་པ་སློབ་པའི་དགེ་རྒན་ཞིག་ཡོད། ང་ལ་ས་སྨྱུག་ཐོགས་པའི་དགེ་རྒན་ཞིག་ཡོད། ང་ལ་དབྱུག་པ་ཐོགས་འཛིན་པའི་དགེ་རྒན་ཞིག་ཡོད། ང་ལ་ཤེས་ཡོན་ཡོད་པའི་དགེ་རྒན་ཞིག་ཡོད། དེ་རིང་པོ་ཆགས་དང་། ད་དེ་ལས་ཀྱང་རིང་རུ་བཏང་མ་རེད་ང་ཚོ་ཕ། དེ་འདུག་སེ་འགྲོ་ལ། ང་ལ་དགེ་རྒན་ཞིག་ཡོད། ང་ལ་ཡི་གེ་ཡག་པོ་སློབ་པའི་དགེ་རྒན་བཟང་པོ་ཞིག་ཡོད། ང་ལ་ཡིག་གཟུགས་ལེགས་པའི་དགེ་རྒན་ཡག་པོ་ཞིག་ཡོད། ང་ལ་ལྷག་བསམ་བཟང་བའི་དགེ་རྒན་སེམས་ཡག་པོ་ཞིག་ཡོད། ང་ལ་བཀའ་སློབ་གནང་བའི་དགེ་རྒན་རྩ་ཆེན་པོ་ཞིག་ཡོད། ང་ལ་སྒྲུང་མང་པོ་ཤེས་པའི་དགེ་རྒན་བཀའ་དྲིན་ཆེན་པོ་ཞིག་ཡོད། ང་ལ་རྩོད་པ་སློབ་པའི་དགེ་རྒན་ལྷག་བསམ་ལྡན་པ་ཞིག་ རྡུང་མཁན་ཞིག་ཡོད། རྒན་ལགས་འདི་དེ་ལ་ནི་འགྲིག་འདུག་ལ། དབྱུག་པ་འདི་འདྲ་ཡིན་ལ་མ་ལ་ཁྱི་ནི་འདི་ནི་རྡུང་མཁན་ར། ཨ་ལེ་ལེ། རྒན་ལགས། རྒན་ལགས་དབྱུག་པ་འདི་འདྲ་ཡིན་ལ། ཨོ་འདི་མ་ཁྱི་ལེ་ར། རྒན་ལགས་འདི་མ་ཁྱི་ནི་རྒན་ལགས་འདི་ར་གང་ཁྱི་ནི་རྒན་ལགས་འདི་ཡག་པོ་འདུག་ཨོ་འདི་ཡག་པོ་ལ་སི་ཡ་ཡ་ཡ་དེ། ཨོ་འདི་ཡག་པོ་ལ་སི། དབྱུག་པ་འཛིན་པའི་ཡིན་པ་ཅི་ལ་ཡང་མ་རྡུང་མཁན་དེ་ར། ང་ལ་དབྱུག་པ་འཛིན་པའི་དགེ་རྒན་མ་རྡུང་མཁན་ཞིག་ཡོད། ང་ལ་ཤེས་ཡོན་ཡོད་པའི་དགེ་རྒན་མཁས་པ་ཞིག་ཡོད། བསམ་བློ་ཡག་པོ་བཏང་ཞིག་འཛིན་གྲྭ་གསུམ་པ་བཞི་པ་དེ་འདྲའི་བསམ་བློ་འཁོར་རོ། ཧ་ལས་པ་རེད་བ། དཔེ་ཡག་པོ་རེད། འོ་དེ་རེད། ད་ཁྱད་ཆོས་སྦྱར་ཡ་རེད་དོ། དགེ་རྒན་ཞིག་ཡོད། ད་དེ་མ་གཏོགས་མི་འདུག་ཨ། རྩོམ་ཐུང་ཐུང་མ་གཏོགས་ཡོད་མ་རེད། ང་ལ། ཨ་ནི་ཡི་གེ་ཡག་པོ་སློབ་པའི་དགེ་རྒན་བཟང་པོ་ཡག་པོ་སེམས་ཡག་པོ་ཞིག་ཡོད། རིང་པོ་རིང་པོ་བཟོས་དོ། འོ་དེ་བཟོ་སྟངས་དེ་ཤེས་དགོས། ད་དེ་ཅིག་དང་པོ་བཤུས་གས་མ། དེ་མ་ཅིག་བཤུས་ཤིག་དང་པོ། དེ་བཤུས་སྟངས་ཨ་འདྲས་བྱས་ནས་བཤུས་དགོས་ད། དེ་མ་དེ་ལ་དགེ་རྒན་བཞག་ཨ་ནི་འདུག་བྱས་ནས་འདི་ཁྱད་ཆོས་སྔ་མ་རེད། འདུག་བྱས་ནས་བཞག་འདི་ཁྱད་ཆོས་ཕྱི་མ་རེད། ཡ་ཡ།